ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། Welcome back ལབ་བྱས། ད་ད་ལྟ་སྐྲ་ཅིག་གཏུབ་ག་འགྲོ་དགོས་བསམ་སོང་ར། ད་དེ་རིང་ཉི་མ་མཐའ་མ་རེད། ངའི་དགའ་དགའ་དང་ང་གཉིས། ཨ་ནི་ཁ་སང་ད་ལྟ་ང་ཚོ་ཉི་མ་གང་ཟག་ད་ལྟ་ཊི་ཤར་རང་ལ་དུས་ཚོད་བཏང་ཡིན་པ། དམིགས་བསལ་གྱི་ཝི་ལོག་དེ་འདྲ་བཟོས་ཐུབ་མ་སོང་ར། བེད་ཁོ་ར་ཕར་རྒྱུག་ཚུར་རྒྱུག་ཊི་ཤར་ད་ལྟ་པི་རིན་བྱེད་ས་དེ་དཔེ་ཐག་རིང་པོ་འགྲོ་དགོས་འདུག་ར། ཡིན་ནའི་ང་ཚོ་ལ་མཐའ་མ་དེ་ལ་ཡག་པོ་ཞིག་རག་སོང་ར། ད་ཁོ་ཚོ་ལ་སེམ་པལ་སྤྲད་བཞག་ཚར་ཡིན། ཨ་ནི་ཕལ་ཆེར་ཉི་མ་བཞི་གི་རྗེས་ལ་སླེབས་ཀྱི་ཡོད་ར། ཨ་ནི་ངས་རྣམ་པ་ཚོ་ལ་ཊི་ཤར་དེ་ང་རང་གིས་ཚར་གཅིག་གྱོན་བྱས་ནས་གྱོན་བཀྲུས། ཡོ་བང་། པི་རིན་དེ་ག་འདྲ་རེད་ཀྱི་འདུག་ཊི་ཤར་ཀོ་ལི་ཊི་ག་འདྲ་བསྡད་ཀྱི་འདུག་ངེད་ཀྱིས་མཐར་ཕྱིན་པ་ལྟ་བྱས་ན་ཨ་ནི་མཐའ་མ་དེ་ལ་ཨ་ནི་མར་ཀེཊ་ནང་ལོགས་ལ་འདུག་སེ་བྱས་བཏོན་ཡོད་རོ། ཨ་ནི་ད་ད་ལྟ་ཞོགས་ཇ་ཟ་ས་ཡིན་རོ། ཨ་ནི་ཞོགས་ཇ་ང་ཚོ་ད་ལྟ་ཀོ་མོན་རུམ་ལ་ཟ་ཡིན། དེ་པར་བཞག་འོ་རོ། བུ་ཧྥེ་ཡག་པོ་འདུག་སྒོར་མོ་200་རེད་ཤག་བུ་ཧྥེ་སྤྱི་བཏང་ད་དེང་སང་མང་ཆེ་མ་ཇུ་ཊི་ལ་ནང་ལོགས་ལ་བུ་ཧྥེ་སིས་ཊམ་འདྲ་བོ་རེད་དོ། ང་ཚོ་དེ་རིང་ཀོ་མོན་རུམ་ལ་འདུག་སེ་ཁྱུག་ཅིག་ལྟ་ག་འགྲོ་ཡིན། ཁ་ལག་འགྲིག་ཤག་སྒོར་མོ་200་ལ་དཔའ་བའི་ཡག་པོ་འདུག་རོ། ཨ་ནི་ཝ་ཕལ་སི་འདུག་རོ། ཨ་ནི་པུ་རི་འདུག་ཨ་ལུ་འདུག་ཅ་ན་དཀར་པོ་ནག་པོ། སྒོ་ང་བོའིལ་ཨེག་ཨོམ་ལེཊ། ཤིང་ཏོག་ཧྥུ་རུཊ་ཇུས། ཨ་ནི་ཀོརན་ཕ་ལེག་སི། ཇ་བོད་ཇ་ཇ་མངར་མོ་ག་ཚོད་བཏུང་བཏུང་སྒོར་མོ་200་ལ་ཆ་ཚང་ཅིག་རག་གི་འདུག་རོ། ཨ་ནི་འོ་འདི་དཔེ་ཡག་པོ་བྱུང་སོང་། ད་ང་ཚོ་ད་ལྟ་སྐྲ་ཅིག་གཏུབ་ག་འགྲོ་ཡིན་རོ། ཡིད་འོང་ས་ལུན། ཡིད་འོང་ས་ལུན་འགྲོ་ཡིན་རོ་ག་ཡིད་འོང་ས་ལུན་ལ་འགྲོ། ཨ་ནི་འགྲོ་ཡིན་ན་ཅི། འགྲོ། ཨ་ནི་སྐྲ་ཅིག་གཏུབ་རོ། ཨ་ནི་སང་ཉིན་ད་ལྟ། ཨ་ནི་སང་ཉིན་ད་ལྟ་ང་ཨ་ནི་ཕར་སྦིར་ལ་འདུག་སེ་ནས་ལོག་འགྲོ་ཡིན་རོ། ཨ་ནི་དགའ་མོ་རང་ཕར་བལ་ཡུལ་ལ་འདུག་སེ་ནས་ལོག་ཡིན་རེད། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་རོ། ཁེ་ད་ང་དེ་སྐྲ་གཏུབ་ཚར་ཡིན་རོ། ད་ཅི་རྣམ་པ་ཚོ་གིས་མཐོང་ཡོད་ཀྱི་རེད་ད། སྐྲ་མ་གཏུབ་འདུག་ག་འདྲ་ཡིན་མིན། ད་སྐྲ་གཏུབ་ཚར་རྗེས་ལ་འདུག་Let me hold it. Yeah. སྐྲ་ཡག་པོ་དཔེ་གཏུབ་སོང་ར། མགོ་བཀྲུས། སྐྲ་གཏུབ། ཅུ་རེ་རེ་བྱས་ད་འགྲོ་ཡ་རེད་ད་རོ། ད་ངེད་ཀྱིས་ཨོ་སི་སང་ཆེ་དོ་མི་སྐྲ་ལས་དེ་མི་འདི་རེད་དོ། ད་ག་ལ་འོ། སྐྲ་གཅིག་འགྱུར་བ་འགྲོ་བ་ནི་མི་དེ་གདོང་པ་རང་བཞིན་མི་གློ་དེ་མ་ཐོན་ལས་ཟེར་བ། ཨ་ནི་ད་ལྟ་སྐྲ་གཏུབ་ས་དེ་ང་ཚོ་གི་སྔས་མ། སྔས་མ་ངེད་ཀྱི་བི་ཌི་ཡོ་ཚར་གཅིག་བཟོས་ཚར་རེད། ང་ཚོ་ད་ལྟ་དེ་ཡིད་འོང་ས་ལུན་རོ། ད་མ་ཇུ་ཊི་ལ་ནང་ལོགས་ལ་རེད་རོ། ཨ་ནི་ངེད་ཀྱི་སྐྲ་གཏུབ་མཁན་དེ་ད་ཁོ་མིང་ལ་དོན་ཡོད་རེད། ད་དོན་ཡོད་རོ། སྐྲ་ཡག་པོ་གཏུབ་གི་འདུག་ཁོ་རང་དངོས་གནས་སྐྲ་གཅིག་ག་ལ་འོར་ལྷོད་ལྷོད་བྱས་ནས་ཡོ་གཅིག་བྲེལ་བ་མེད་པ་བྱས། ལྷོད་ལྷོད་བྱས་ནས་སོབ་སོབ་བྱས་ནས་སྐྲ་གཏུབ་གི་འདུག་ཁོ་རང་གིས་ཡག་པོ་འདུག་ར། ངས་ཅིག་ཨོ་ཊི་ཊི་ར། ཨོ་ཊི་ཊི་ར། ཨོ་ཁེ། ལགས་སོ། སྐྲ་དཔེ་ཡག་པོ་གཏུབ་སོང་། རྣམ་པ་ཚོ་ཕེབས་རོགས་བྱེད་རོགས། ཡིད་འོང་ས་ལུན་ཡོད་ན། ར། ཨ་ནི་དོན་ཡོད་ཁོ་རང་ལ་ཐུགས་རྗེ་ཆེ་ལབ་ཡིན་རོ། སྐྲ་དཔེ་ཡག་པོ་གཏུབ་སོང་། ལུགས་དཔེ་ཁོ་ར། ཡས་སྤྲོ་ས། ལགས་སོ། ཨོ་ཁེ། ད་ང་ཚོ་འདི་སི་ཊི་ཝོག་ལ་ཡིན་པ། འདི་ང་ཀམ་ནི་འདི་ད་ང་ཐེངས་མ་དང་པོ་དང་མཐོང་སོང་། ཡིན་ནའི་ག་གི་ཧ་གོ་འདི་ཀམ་ནི་ག་རེ། ཊིམ་ཧོར་ཊོན་ཟེར་ཤག་ར། འདི་ཀམ་ནི་འདི་ཨ་ནི་ཁེ་ན་ཌ་གི་ཀམ་ནི་ཡིན་ས་ར། ཁེ་ན་ཌ་ཀམ་ནི། ཨོ་ཁེ། འདི་ག་རེ་ག་བར་བི་ཀིའུ། Chicken barbecue. Chicken barbecue རེད། Rice ball. འདི་རྣམ་པ་ཚོ་འདི་ད་ལྟ་སི་ཊི་ཝོག་ལ་རེད་ད་ར། འདི་ཀོ་ཧྥི་དེ་ཚོ་ཡག་པོ་ཡོད་ས། ཊིམ་ཧོར་ཊོན། ལིམ་འདུག་མ་ཤི་ན། ང་རང་གཅིག་པུ་འདི་པུ་ར་འདུག་ཞིམ་པོ་འདུག་ཁོ་ཚོ་འདི་ཡང་། ཨ་ཀ་ཨ་འདི་སང་། འདི་ང་ཚོ་ཅིག་འདི་མར་ད་ཡ་ལན་ཆི་མར་ད་རོགས་ག་འདི་མི་འདྲ། ནུ་ཊི་ཊིབ་ཚ་པོ་ད། མོ་འདྲ་ཤ་ཆུ་ད། འདི་ཁེ་ན་ཌ་ལ་འདི་འདྲ་ཚུགས་ཡོད་མ་རེད། ང་འདི་རྒྱ་གར་སི་ཊའིལ། རྒྱ་གར་གྱི་ཕ་ལེ་ཝར། འདི་ནི་ཡང་ཁོ་རང་ཚོ་རྒྱ་གར་འདྲ་བཟོས་ར་རེད། ཀོ་ཕི་འདི་དངོས་གནས་རེད། ཀོ་ཕི་ཡོད་ཞིག་མ། ཁོ་ཚོ་ཞིག་འདི་རེད་དོ་དེ། འདི་ཁྲིད་དོ་དེ། Since 1964ནས་རེད་ཤག་ཨོ་ཁེ། ད་དེ་ next shopping. Birkenstock ད་དེ་ཀུན་ཁྱབ་ཁོ་རང་གིས་ཉོ་རྒྱུ་རེད་ད། ཡང་ངེད་ཀྱིས་ཉོ་རྒྱུ་མ་རེད་ད། ཀུན་ཁྱབ་ཁོ་རང་གིས་དངུལ་སྤྲད་ནས་ཚོན་ཁྲ་ད་ཚང་མ་ཁོ་རང་གིས་བདམས་རྒྱུ་རེད་ད། ར། Let's go. ཨོ་ཁེ། ད་ང་ཚོ་དེ་ཉིན་གུང་ཁ་ལག་ཟ་ས་དེ་Pirates of Grill རེད་ད། ད་འདི་ལ་ད་ལྟ་སྒོར་མོ་ག་ཚོད་རེད་ཤག་ག་སྒོར་མོ་ག་ཚོད་རེད་ཤག 900། 900 གིས་ཁྱོད་རང་གི་འདི་ནང་ལོགས་ལ་སི་ཊར་ཊར་དང་ཚང་མ་ཟ་ཡ་ཡོད་རེད་ཡོ། ད་ང་ཚོ་ད་ལྟ་བསྡད་ས་འདི་ཚེ་ག་འགྲོ་གི་ཡོད། ད་ང་ཚོ་སི་ཊར་ཊར་དེ་ཚོ་ཁྱེར་སླེབས་ཡོད་ད། ཨོ་ཁེ། ཇུས་ག་རེ་གནང་ཡོད་ད། ད་དེ་ལ་ཁོ་རང་ཚོས་ཀྱི་complimentary drinks with lunch དེ་འདུག་དེ། Soft drink, fresh lime, ice tea འདུག Virgin Mojito, Pines Pana འདུག་ང་Virgin Mojito བཏུང་ཡིན། Virgin Mojito. ये क्या है? Prawn है ना? Mutton seekh kebab. Mutton seekh kebab. Chicken tikka. Chicken tikka. Okay, ད་དེ། Chicken tikka བྱས། Mutton seekh བྱས། ཨ་ནི་prawn འདུག་Chicken legs. एक मिनट। འདི་མོག་མོག་ར་ཁོ་ཚོའི་dim sum ལབ་ཀྱི་འདུག་ད་འདི་སི་ཊར་ཊར་རེད་ད་དང་པོ་ཚང་མ། སྐོར་ར་རྒྱག་གི་རྒྱག་གི་བྱེད་དགོས་རེད་བ། ཁོང་ཚོ་གིས་ད་ལྟ་ཁ་ལག་དེ་མཉམ་དུ་ལ་drinks ཞིག་complimentary ཡོད་རེད་ད། Mojito། ར། བྲོ་ལྟ་བུ་ར་100ཡང་། ཞིམ་མདོག་པོ་བཟོས་འདུག་ཡང་། མ་ཞིམ་པ་ར། ཞིམ་པོ་བཟོས་འདུག་འདི་རྣམ་པ་ཚོ་མཇུག་མ་སླེབས་པ་ཡིན་ན་འདི་ད་ལྟ་DLF Mall Noida ལ་རེད། Pirates of Grill། ནང་མི་འཆམ་དུ་གྲོད་ཁོག་སྟོང་པ་སླེབས་པ་རེད་ད་ཡང་། གྲོད་ཁོག་སྟོང་པ་མ་སླེབས་ན་མི་རེ་རེ་ལ་སྒོར་མོ་900་900རེད་ཤག་ཁ་ལག་ག་ཚོད་ཏར་ཏར། Weekdays ལ་གོང་ཁེ་འདུག་ད་དེ་རིང་weekdays ར། ད་དེ་སྐོར་ར་རྒྱག་གི་བྱེད་དགོས་རེད། Prawn དགའ་བོ་ཡོད་ང་། འདི་ཚོས་ས་ཡིན་གྱི་ར། ཚ་བོ་བཟོ་ཡ་གཅིག་པོ་ཡིན་གྱི། ཞིམ་པོ་དེ། ཁ་ཞིམ་ཐག་ཆོད། ད་pineapple དགའ་བོ་རེད་ཅེས་ད་ནི། ད་འདི་དེ་འདྲ་རེད་ད། Pineapple ཚ་བོ་བཟོས་ནས་ཡོད་ཁོང་ཚོ་གིས། འདི་ཟུར་ལ་masala sauce འདི་བླུགས་ར་དཔེ་ཞིམ་པོ་རེད་འདི། བྲོ་ཞིག་ལྟ་བ་ར། མར་བླུགས་དང་ཚོ་མར། ཞིམ་པོ་བྲོ། འདུག་ཨོ་ཁེ། ད་དེ་ཁ་ལག་སྟོན་དགོས་ར། ཞོ་ད་དེ་ཚོ་ད་buffet ད་དེ་ཚང་མ། འདུག Chicken, butter, chicken curry. Chicken, wow. Chicken curry. ཨ་ནི་འདི་ཡང་ག་རེ་ཞིག་གོ་ཚོད་མ་ཟེར་ར། མངར་མོ་རིགས་ཚང་མ་དེ་འདུག་ད་དེ། Wow. Manchurian, rasgulla, dessert, cake ར་ཚང་མ་ཡོད་དེ། ཧ་ལུ་བ་ཧ་ལུ་བ་འདུག་ད་འདི་ནས་ག་ཚོད་ཟ་ས་རེད་ད། ཨོ་འགྲིག་སེ་ཟ་མོ་མོ་འགྲོ། འདི་ག་རེ་ཤག་འདི་བི་རི་ཡ་ནི་འདྲེས་མ་ཟ་ཤག་ཨོ་ཁེ། འདི་ག་རེ་ཤག་མ་ཊན་རོ་གན་ཇོཤ། ཨ་མ་གི། སི་ཊར་ཊར་གོ་རེ་ཤི་མ་ཤི་ཤ་སོ། ཏི་ཤི་ལུ་ད་བྲོ་ཏའི་ཤི། བ་སི། འདི་བོ། འདི་ག་རེ་ཤག་ཨོ་ཧོ་པ་པར་པ་པར་གོ། པ་པར་ཉུང་ཉུང་ཤི་ལུ་ད། ཨོ་ཡ་ཏིས། འདི་པ་པར་བྱེད་རོ། ཨ་ནི། དེ་ལ་ད་ལྟ་ལེ་མོན་ཨ་ཅར་ཨ་ཅར་ཚང་མ་འདུག་ལེ་མོན་ཨ་ཅར་ད་ཚང་མ་ཡོད་རེད། རོ། ཨ་ནི། འདི་ག་ཁྲིད་དོ་དེ། འདི་ག་རེ་ཤག་སབ་ཇི་དམ་བི་རི་ཡ་ནི་རེད་ཤག་འདི་དཱལ་སེའུ་དང་། དཱལ་སུལ་ཏཱ་ནི་དཱལ་དང་ཀ་ལི་ཁཊ་ཀི་དཱལ། སུལ་ཏཱ་ནི་དཱལ། དཱལ་མ་གཏོང་ལ་ས་མ་ཡི་ཕྱི་ལོགས་འགྲོ་དུས། འདི་ག་རེད། ཨོ་འདི་ཞིམ་འདུག་ར་ཇ་མ་ལྟ་རུ་ད། ད་འདི་ར་ཇ་མ་འདུག་ཨ་ནི་མིག་སི་ཝེཇ། ར་ཇ་མ་ཉུང་ཉུང་ཅིག་ཟུར་ལ། ཨོ་འདི། ཨོ་ཁེ། ཨ་ནི་འདི་ག་རེ་ཤག་འབྲས་ད་ཟ་གི་མ་ར། འདི་ཟ་ཡིན་པའི་ཀྱེ། མོ་གི་ཕར་ཚུར་བག་ལེབ་ཞིག་འདུག་ནི་ཞིམ་མདོག་འདུག་ཨ་ལེ་འདི་ད་འདི་རོ་ཡ་ང་ཚོ་གི་ཆོ་ལེ། ཆོ་ལེ་བཟོས་བག་ལེབ་འདི་རོ། ད་ང་ཚོ་བག་ལེབ་ཕོ། བག་ལེབ་བེ་སན་ལི། ཨ་ལེ། ཨ་དེ་མོ། ཨ་ནི་ད་ཅི་གོལ་ག་པའི་དོ་བཙོང་ཏིས་ལུས་ད་སུ། ད་དུ་ཏིས་སུ། དེ་ད་ཅི་གོལ་ག་པ་དོ་ང་ཚོ་མཐོང་ཡོང་མ་རེད་དེ། གོལ་ག་པ་དོ། ཨ་ནི་དེ་ཕུ་རུ་ཊི་དོ་ག་ཕུ་རུ་ཊི་རྗེས་ལེན་ར། ད་ང་ཚོ་ད་མངར་མོ་ཟ་ཡ་ད་ག་མངར་མོ་ག་རེ་ཟ་ཡ་ཡིན། འདི་འདུག་ར་སི་གུ་ལ་འདུག་གུ་ལབ་ཇ་མུན། ཨ་ནི་ཧལ་ཝ། ཀེག་ཅོག་ལེཊ་པེ་སི་ཊི་རི། འདི་ག་རེ་ག་ཀེ་ས་རི་མ་ལའི་རའི་སི། ཀེ་ས་རི་ཡ་ཏེ་རི། ཨ་ལ་འདི་འདུག་རའི་སི་ཁིར་འདུག་ང་ད་ལན་བལྟས་མ་ཚར་ག་འདི་ཌེ་ཛར་བླུགས་ས་ད་ལན་གཞན་པ་ཡོད་ཀྱི་མ་རེད། འདི་བར་འདུག་བ་འདི། ཁྱོད་ང་བཀའ་དྲིན་ཆེ་ཞུ་དེ་ཞིག་ཀོན་ཟ་རོགས་ཞིག་བསྟན། ཡ། ད་བླུགས་ད་ག་རེ་བླུགས་ཡིན། འདི་ག་རེ། ཀེ་ས་རི། འདི་ག་རེ། ཨའི་སི་ཀྲིམ་རེད་ད། ཕུ་ཌིང་རེད་ཤག་འདི་ག་འདི་འདི། འདི་ག་ འདི་ཊེ་སི་ཊི་ཏིས་ལུ་ད་ཕུ་ཌིང་ཡང་ཞིམ་པོ་ཡོད་ཀྱི་རེད་ད། ཉུང་ཉུང་ཅིག་ཉུང་ཉུང་ཅིག་ཉུང་ཉུང་ཅིག་ཨོ་ཏིས། ཕུ་ཌིང་ལ་ཟ། འདི་ག་རེ་ག What's this? It's ice cream. འདི། ཀི་རིམ་འདྲ་བོ་རེད་འདི་དང་རོ། འདི་བྲའུ་ནི་ཅིག་ལེན་ཡག་པོ་ཅོག་ལེཊ་བྲའུ་ནི། འདི་ག་ལ་འདི་ཅོག་ལེཊ་འདི་འདྲའི་གཏོར་རྒྱུ་རག་ག་ནི། ད་དེ་འདྲ་ཟ་དུས། གྲོགས་དེ་ཚང་མ་ཏིས་ཏིས་ཨེ་ཏིས་ཐ་ལིན་ཟེར། ང་དང་ངས་ཐ་ལིན་ཟེར། ད་འདི་སྐུ་འཇོམས་མ། ཡ་ད་ཏིས། གུ་ལབ་ཇ་མུན། མ་ཚོ་ཚོ་ལྟར་གུ་ལབ་ཇ་མུན། ག་གེ། ང་ཅི་ལོ། ད་ཧལ་ཝ་ཏིས་ལོ། ཀུན་སྤྱོད་སུ། ཚང་མ་གྲོགས་ལྟ་བུར་ད། ཏིས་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 མང་མང་ལོ་བ། ཏིས་ཏིས་དེ་ལས་མང་དྲགས། ཏིས་ཏིས་གྲོགས་སླེབས་ཤིག་ཨོ་མ། ཡ་ད་ང་ཚོ་འདི་ཌེ་ཛར་འགྲིག་སོང་། ཨའི་སི་ཀྲིམ་ཁོ་ཚོ་སྔོན་མ་ཕར་ལ་བསྒྲིགས་ཡོད། ཇེ་ལེ་བི། ཇེ་ལེ་བི་ཟ་ཡིན་པས། ཨའི་སི་ཀྲིམ་གང་། ཨ་གེ། ཝེ་ནི་ལ། ཝེ་ནི་ལ། སྤྱང་པོ་འདུག་ཟེར། ཐ་ལིང་ཆེ་དེ་ཁྱི་ལས་ད། ངས་ཐ་ལིང་ཆུང་བ་དེ་རྫོགས་ཤིག་ད། ཤོང་ས་མ་ཟེར་ན། ཌེ་ཛར། ཨོ་ཁེ་ད་ལཱ་སི་ཊི་བྷའིཊ་རེད། ལཱ་སི་མངར་མོ་འདི་ཚོ་ཡར་གྲོགས་ལྟ་ཡིན་རོ། འདི་ཚོའི་ནང་ལ་ནི་ཞིམ་དུས་ཞིམ་ཤོས་ག་རེ་ཞིག་ངས་འདི་ལབ་རོ། ར་སི་གུ་ལ་ད་ཧ་གོ་ར་ངས་དེ་ཚ་བོ་ཚ་བོ་ཨ་མ་དེ་དེ་སོབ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 ་ཨ་ཚ། བ་རི་བ་རི་ཞིག་ལྟ་བ་རོ། བྲོ་བ་དེ། དང་པོ་འདི་ལ་པུ་ཏིང་ལྟ་བ་རོ་པུ་ཏིང་། ཀེག་ག་ཅིག་ཀྲིམ་འདྲ་བོ་རེད། ཧལ་ཝ། ཨ་འདྲའི་འདྲ་བོ་རེད། མངར་མོ་ལ་ནི་མངར་མོ་མངར་མོ་མ་རེད་ཤག་ཏག་ཏག་རེད། གུ་ལབ་ཇ་མུན་སུ་གང་ཅིག་བརླག་སྐྱེ་ས་མ་རེད། གུ་ལབ་ཇ་མུན་ཞིམ་ཤོས་ཡིན་པ་ར། འདི་བྱས་འདི་ཞིམ་པོ་འདུག་ལའིཊ། ཁྱིར་རེད། ཁྱིར་ཡོད་ཨ། ཁྱིར་བྱས་ན་ཧ་ལུ་བ་ཞིག་འདུག་ཨོ་ཁེ། ང་ནང་རང་མཚམས་བཞག་རོགས། རྣམ་པ་ཚོ་ཕེབས་ན་ངས་སུ་དེ་ལ་ལིང་བཞག་རོགས། ཨ་ནི་ཕེབས་རོགས་བྱེད། ཝིག་ཌེས་ལ་གོང་དེ་ཁེ་འདུག་ཝིག་ཨེན་ལ་གོང་ཆེ་འདུག་ད། ཨ་ནི་གཟིགས་གཟིགས་བྱེད་རོགས། DLF མོལ་ནང་ལོགས་ལ་ཡོད་རེད། ཕལ་ཆེར་ཕ་ལོར་གཉིས་པ་གསུམ་པ་ཅིག་ལ་འདུག་ལགས་སོ། ཨ་ནི་ཚང་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ། འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ངས་ག་ག་ལས་ངས་ག་ག་རེ་ཟོས་རེད་ལྟ་ཡོད། བསྟན་དང་ག་རེ་ཟོས། ཇ་ལེ་བི་རེད། ཝའོ་ཇ་ལེ་བི། ཨ་ནི་ཨའི་སི་ཀྲིམ་ཐོག་ལས་དང་ག་ཧ། ཇ་ལེ་བི་ཚ་བོ་ཚོ་ཟོས་སོང་། ཧ། ཟེར་ང་ཏིས་ཟེར། ཏིས་ཕྱེད་ཀ་མང་དྲགས། མང་དྲགས། ཨོ་ཁེ། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཚར་ཡིན། ཨ་ནི་ཊོ་ཊལ་བིལ་འདི་འགྲོ་སོང་། 2363། ཨ་ནི་ཐ་ལི་གཅིག་ལ་875། ཨ་ནི་ཁོང་ཚོ་གི་GST་དེ། 2.5GST་གི་འདུག་ཨ་ནི་875་ག་ལ་ཨ་ནི་900་ཙམ་ཆགས་ཀྱི་རེད་ཡ། འོ་འདི་རེད། ཨ་ནི་2363་གི་ཕུལ་པེག་གྲོད་ཁོག་ཡོད། འོ་དེ་འདྲ་རེད་ཅིག་ཟ་ཡ་རག་གི་འདུག་ར། ལགས་སོ། Okay. See you in next vlog. Subscribe, like, share, जो भी करो, करो यार।